བོད་རྒྱལ་ལོ་འཁྲབ་ཚོམས་ཆེན་པོ་འདིའི་ནང་ལ་བཞུགས་ཡོད་པའི་ཚོགས་གཙོ་དང་གཏམ་བརྗོད་པ་གཙོས་པའི་ཚོགས་མི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངས་མདང་དགོང་དེ་ལ་ཡ། ད་ལྟ་ཕྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་ཡ། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས། གནམ་ཐང་པར་ཁང་ཨ་ནི་ཅིག་སྒོ་རྒྱག་དགོས་ཡ་གི་རྒྱུ་མཚན་དང་ཨ་ནི་དེ་ཅིག་རྒྱུན་འཁྱོངས་གནང་ཐུབ་ཀྱི་མེད་པ་གི་ཨ་ནི་དེ་འདྲའི་རྣམ་པ་ཅིག་གསུངས་སོང་། ད་དེ་ང་དངོས་གནས་ཁོ་རང་མཐའ་གཅིག་ཏུ་དགག་པ་ཡོད་ཟེར་ཞུ་ཡ་ཡིན། སྤྱིར་བཏང་ཅིག་སྐུ་ངོ་སྤེན་པ་ཚེ་རིང་གིས་ཁོ་རང་གི་ཅིག་ཕྱོགས་གཏོགས་དེ་ཚོ་ལ་ཡ་ཨ་ནི་ཅིག་གོ་སྐབས་སྤྲད་ཡ་འདྲ་བོ་ཅིག་ཐབས་ཤེས་ཡིན་ན་བསམ་ནས་ད་ང་རང་གི་དོགས་པ་འདི་ཡིན་ཟེར་ཞུ་ཡ་ཡིན། དེ་རྒྱུ་མཚན་ག་རེ་ཟེར་ན། འདི་མ་གཏོགས་དེ་ལ་ཡ་རྒྱུ་མཚན་གང་ཡང་མི་འདུག་ད་དེ་ར་མ་ངས་ཁོ་རང་གི་གཏམ་དེ་བཤད་པའི་སྐབས་སུ་ག་རེ་ག་རེ་གསུངས་ཡོད་མེད་དེ་ངས་མ་ད་ལབ་གི་ལབ་གི་ཨ་ནི་དེ་སོ་སོ་གིས་དེ་ནང་མཉམ་དུ་བསམ་ཚུལ་སྤུངས་གི་སྤུངས་གི་ཅིག་ཡིན་རེད་བ། དང་པོ་དེ་ལ་ཡ་ཨ་ནི་སྣར་ཐང་པར་ཁང་འདི་ལོ་རྒྱུས་ལྡན་པ་གི་ཨ་ནི་སྣར་ཐང་པར་ཁང་ཅིག་མ་རེད། ཨ་ནི་སྣར་ཐང་པར་ཁང་འདི་ཨ་ནི་རྒྱལ་རབས་ལྡན་པ་གི་འདི་བོད་ལ་ཡོད་རེད། གལ་སྲིད་སྣར་ཐང་པར་ཁང་འདི་ཨ་ནི་ཅིག་རྒྱལ་རབས་ཀྱི་འདི་འདྲ་ཡིན་ན་ཨ་ནི་ད་ལྟ་ཤིང་གི་སྒང་ལ་ཡ་བརྐོས་བརྒྱབ་ནས་ཅིག་ཤིང་སྒང་ལ་ཡ་ཨ་ནི་པར་བརྒྱབ་ནས་ང་རང་ཚོ་སྔོན་མ་དུས་རབས་རྙིང་པ་གི་ཨ་ནི་པར་རྒྱག་སྟངས་ནང་བཞིན་བྱེད་དགོས་རེད་བ་ཟེར། འདི་འདྲ་མི་འདུག་བ་ཟེར་ནས་སྐད་ཆ་འདི་འདྲ་ཅིག་བཤད་ཀྱི་ཡོད་ད། མི་ག་འདྲ་ཅིག་འདུག་ད་འཛམ་བུ་གླིང་ཡོངས་ཀྱི་ཨ་ནི་དུས་རབས་རྙིང་པ་ནང་བཞིན་བསྡད་བསྡད་ཡོད་མ་རེད། ཡར་རྒྱས་ལ་རྣམ་པ་སྟོན་གྱིན་སྟོན་གྱིན་འགྲོ་གི་ཡོད་རེད་བ། ད་སྔོན་མ་དེ་རང་འཇགས་བསྡད་ཀྱི་ཡིན་ཟེར་ན་ད་འདི་འདྲ་བོ་ཆགས་འགྲོ་གི་རེད། ང་ཚོ་ད་ལྟ་རྒྱ་གར་ལ་སྒེར་འཁོར་ཨེམ་བྷ་སེ་ཌར་ལབ་ཀྱི་ཡོད། འོ་འདི་ནང་བཞིན་རེད། ད་དེ་རིང་ཁ་སང་མཐོང་ཡ་མི་འདུག་བ། ཡར་རྒྱས་མ་བཏང་བ་བྱས་ནས་ལྟ་བ་འདི་རང་འཇགས་བྱས་མཁྲེགས་པོ་ད་ག་རང་བསྡད་བསྡད་པ་ཡིན་ན་འདི་འདྲ་ལྷག་འགྲོ་གི་ཡོད་རེད་བ། འདི་ནང་བཞིན་ད་ནི་ཡར་རྒྱས་དང་རྣམ་པ་ལ་དུས་རབས་དང་མཐུན་པ་བྱས་ནས་ཡར་རྒྱས་ཡར་འགྲོ་དུས་ཁོ་ཚོན་ཁྲ་དང་ཡོད་པ་དང་ད་འདི་ཚོ་ཚང་མ་ཅིག་བྱེད་དགོས་དུས། ད་ཅིག་དེ་རྒྱལ་རབས་དང་མཐུན་པ་གི་པར་ཁང་མ་རེད་ཟེར་ཡ་དེ་རྩ་བ་ཉིད་ནས་འདོད་པ་མེད་ཟེར་ཞུ་ཡ་ཡིན། དེ་ནས་སྐུ་ངོ་ཁོ་རང་གིས་ད་ཅིག་འདི་ནང་ལོགས་ལ་ཡ་སྤོབས་པ་མཐོ་པོ་བྱས་ནས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ལ་ཡ་ཨ་ནི་སྤྱི་བཏང་ཁོ་རང་བཀའ་དྲི་དགོས་ཡ་ཡོད་མ་རེད་ཟེར་ནས་ཨ་ནི་ཁོ་གིས་འདི་འདྲའི་ཚིག་ཐག་མཐོ་པོ་བྱས་ནས་བཤད་ཀྱི་འདུག་བ། དེ་འདྲ་རང་ད་ཨ་ཡིན་ན་བསམ་གྱི་འདུག་རེད་བ། ད་གལ་སྲིད་དེ་ནས་ད་ལྟའི་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་སླེབས། ཨ་ནི་སྣར་ཐང་པར་ཁང་གལ་སྲིད་དེ་མིན་པ་ཡིན་ན་ད། སྐད་ཆ་དྲིས་དགོས་མེད་ན་ཁོས་སྒོ་བརྒྱབ་བཞག་པ་ཡིན་ན། ཨ་ནི་མི་མང་དེ་ཚོ་གིས་ཅིག་སྐད་བརྒྱབ་པ་ཡིན་ན། ད་ད་ལྟ་སྐད་རྒྱག་ཡ་མི་འཇོག་བཟོ་གི་ཡོད་རེད་བ། སྤྱི་འཐུས་གྲོས་ཚོགས་ནས་དེ་ཉམས་ཞིབ་ཚོགས་ཆུང་བཙུགས་རོགས་བྱེད་ཟེར་གི་ལབ་དགོས་པའི་རྒྱུ་མཚན་འདི་ལ་ཐུག་བསྡད་འདུག་བ། ཁོ་རང་སྤྱི་བཏང་གི་ཨ་ནི་གནམ་ཐང་པར་ཁང་དེ་ཨ་སུ་མ་ཐུག་ནི། རྩ་བ་ཉིད་ནས་སྒོ་རྒྱག་ཡ་དེ་རེད་མི་འདུག་ད་དེར་མ་རིམ་པས་རིམ་པས་བྱས་ནས་གཟིགས་ཡ། སྐད་ཆ་གསན་རོགས་གནང་། ངས་ལབ་པ་དེ་གཅིག་པ་རེད་འདུག་དང་རེད་མི་འདུག་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་གང་གི་གཏམ་དེ་ལ་ཡ་གཟིགས་རོགས་བྱེད་ཟེར་ཞུ་ཡ་ཡིན། ད་ད་ལྟ་དེ་ལ་ཡ་ཕྱི་འབྲེལ་ལས་ཁུངས་ཀྱི་ཨ་ནི་འོག་དེ་ལ་ཡ་ད་ལྟ་གནམ་ཐང་པར་ཁང་ཆགས་བསྡད་འདུག་བ། དེ་ནས་སྐུ་ངོ་སྤེན་པ་ཚེ་རིང་གིས་ཁོ་རང་གི་ཕྱི་འབྲེལ་ལས་ཁུངས་ཀྱི་ད་ལྟ་འོག་དེ་ལ་ཡ་གནམ་ཐང་པར་ཁང་ཆགས་བསྡད་ཡ་དེ་ཨ་ནི། ད་ལྟ་ང་རང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་ཨ་ནི་ལས་བྱེད་དེ་ཚོ་ལ་ཡ་ལས་ཤག་གི་ད་ཅིག་སྤྲད་ཡག་གི་འཆར་གཞི་འདི་རེད་འདུག་བ། འདི་ཁོ་རང་གིས་འདི་ནང་ལ་གསུང་གི་འདུག་བ། སྤྱི་བཏང་ཅིག་ཨ་ནི་འདི་སྒོ་མ་བརྒྱབ་སྔོན་ལ་ཡ་ཅིག་འདི་མར་སྤོ་ཡག་འདྲ་བོ་ཅིག་གི་མི་ངན་སྣེ་ལེན་ཁང་དང་འདི་བ་ལ་ཡ་སྐད་ཆ་དྲིས་ཡིན་ཟེར་ཡ་དེ་ཁོ་ད་ཅིག་ཆབ་སྲིད་པ་གི་སྐད་ཆ་བཤད་སྟངས་ཅིག་རེད་བ། དེ་ནས་ཅིག་ད་དྲིལ་བསྒྲགས་རང་གི་དེ་ག་རེ་ཟེར་དགོས་རེད། ད་ད་ལྟ་བར་དུ་ལ་ཡ་བྱུང་སོང་ཟེར་ཞོར་བ། ཅིག་རྩིས་ཁྲ་དེ་བལྟ་འོང་དུས་ཨ་ནི་འདི་ལོ་ལྟར་རེ་བཞིན་ཨ་ནི་གྱོང་རྐྱང་རྐྱང་མ་གཏོགས་ཁེ་རག་གི་མི་འདུག་ཟེར་ནས་དེ་འདྲ་གི་སྐད་ཆ་བཤད་འདུག་བ། ད་ཅིག་ང་རང་ཚོ་ཚོང་ལབ་ཡ་དེ་ཡ། ཁེ་བཟང་མང་རུ་དང་གྱོང་མང་ང་དེ་འདྲ་ཡོང་སྲིད་ཀྱི་ཡོད་རེད། རེད་བ། དཔེ་མཚོན་ཙམ་ཞུས་པ་ཡིན་ན་དང་པོ་དེ་གནམ་ཐང་པར་ཁང་སྒོ་ཕྱེ་བའི་ད་ཅིག་ཡིན་གྱི་རེད་བ། དེ་གསར་པ་དེ་ལ་སྐུ་ངོ་སྤེན་པ་ཚེ་རིང་གིས་ཟེར་ཡ་དེ་2017དང་2018ཟེར་གི་འདུག་བ། འདིའི་སྐབས་སུ་ཡིན་ན་ 676,675འགྲོ་སོང་བཏང་ཡོད་རེད། ཡིན་ནའི་ལས་དེའི་ནང་ལོགས་ནས་ཨ་ནི་རིན་པ་རག་པ་དེ་188,875འགྲོ་རག་ཡོད་རེད། ཡིན་ནའི་ལས་གྱོང་དེ་འབུམ་30་སོ་གྲངས་ཅིག་གྱོང་རག་ཡོད་རེད་ཟེར་ནས་བཤད་ཀྱི་འདུག་ས། འབུམ་43ཟེར་བཤད་ཀྱི་ཡོད་རེད། ཡིན་ནའི་ལས་འདིའི་ནང་ལོགས་ལ་ཡ་ལས་བྱེད་བརྒྱད་ཡོད་རེད་བ། ལས་བྱེད་བརྒྱད། ལས་བྱེད་བརྒྱད་ལ་ཡ་ཨ་ནི་མི་རེ་རེ་ལ་ཡ་25,000གི་གླ་ཆ་བརྩིས་ན། ལོ་གཅིག་ལ་ཡ་འབུམ་24། འབུམ་24དེ་ཕྱི་རྒྱལ་ནས་རོགས་རམ་འདུག་བ། ད་ཟེར་ཡ། དེར་མ་ཟེར་ཡ་ཡོད་རེད། དེ་ནས་2018དང་2019གི་འགྲོ་སོང་བཏང་ཡ་དེ་འབུམ་59དང་ཁྲི་མེད་2257དང་། འདིའི་ནང་ལོགས་ནས་ད་ཅིག་རིན་པ་རག་པ་དེ་འབུམ་26 1,750། གྱོང་རག་ཡ་དེ་302,900། 91000ཅེས་ད་གྱོང་རག་སོང་ལབ་ཀྱི་ཡོད་རེད། འདི་འབུམ་32ནང་ལོགས་ནས་འབུམ་24ཅིག་སྦྱིན་བདག་ཡོད་དེ་རེད་བ། ད་ག་ནང་བཞིན་2019་2020འདིའི་ནང་ལོགས་ལ་ཡ། ད་ཅིག་གནམ་ཐང་པར་ཁང་གི་ལས་ཀ་དེ་ཚོ་ཏོག་ཙམ་མང་རུ་བཏང་ནས། འབུམ་30དང་སྟོང་ཕྲག་42གི་ཨ་ནི་ཚོང་རྒྱག་འདུག་བ། ཚུར་རག་འདུག་བ། ཕར་འགྲོ་སོང་བཏང་ཡ་དེ་འབུམ་52 48724བྱས། གྱོང་རག་ཡ་དེ་འབུམ་22དང་6624། འདིའི་ནང་ལོགས་ནས་ད་འབུམ་24། དགོངས་དག་ད་ལྟ་འབུམ་22གྱོང་རག་འདུག་ལབ་ཡ་འདིའི་ནང་ལོགས་ད། ད་ལྟ་སྦྱིན་བདག་ཡོད་པ་འབུམ་24ཅིག་ཡོད་རེད་པ། ད་ང་རང་ཚོ་གཟིགས་དང་ད། ཁོང་གི་རྩིས་ཁྲ་བཤད་སྟངས་དེ་ཚོ་ཡིན་ན་ག་འདྲ་བཤད་ཀྱི་འདུག་རེད་པ། ད་ང་རང་ཚོ་ཚོང་ག་རེ་ཡིན་ནའི་ལས་དང་པོ་རྒྱབ་པ་དང་ཁེ་བཟང་རག་ཡ་དང་དེ་འདྲ་ཡོད་མ་རེད་པ། ག་ལེ་ག་ལེ་ཡར་སྤར་དགོས་ཀྱི་རེད། ད་ཡིན་ནའི་ཁོ་རང་གིས་འདིའི་ནང་ལོགས་ལ་སྤར་ཡག་གི་ལམ་ཁ་འདི་ཁོ་རང་གཏམ་འདི་ནང་ལ་ཡོད་རེད་དེ། ཁོས་ཤེས་ཀྱི་མི་འདུག་བ། ད་ལྟ་ཤེས་རིག་པར་ཁང་དེ་ཚོ་གིས་ཨ་ནི་ཁོ་རང་ཚོ་གིས་པར་སྐྲུན་བྱེད་དགོས་ཡ་བྱེད་ཡག་གི་ཨ་ནི་ཡོད་པ་དེ་ཚོ་ཁོ་རང་ཚོ་གིས་ཚར་གྱི་ཡོད་ས་མ་རེད་བ། དོན་དག་རྡོག་རྡོག་ཅིག་ཞུས་པ་ཡིན་ན། འདི་ཡས་ཨ་ནི་ཤེས་རིག་པར་ཁང་གིས་ལེན་ནས་ཤེས་རིག་པར་ཁང་ཁོ་རང་ཚོ་གིས་བྱེད་མ་ཐུབ་པ་དེ་ཨ་ནི་རྒྱ་གར་ལ་ཡིན་ནའི་ལས་སྤྲད་ཀྱི་ཡོད་ས་རེད་བ། སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གི་གཏམ་བཤད་སྟངས་འདི་ནང་ལོགས་ལ་ཡག་པོ་ཅིག་གཟིགས་དང་། གལ་སྲིད་ཤེས་རིག་པར་ཁང་གིས་ཨ་ནི་པར་སྐྲུན་བྱེད་ཡ་ལེན་ནས་ཨ་ནི་པར་སྐྲུན་བྱེད་མ་ཐུབ་པ་དེ་རྒྱ་གར་ལ་སྤྲད་ཀྱི་ཡོད་ན། འདི་གནམ་ཐང་པར་ཁང་ལ་ག་ཅི་ནས་སྤྲད་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་རེད། ད་ལྟ་ཕ་གི་ད་རྡ་རམ་ས་གཡས་གཡོན་ག་ས་ག་ལ་ད་པར་ཁང་མང་པོ་ཡོད་རེད། པར་ཁང་འདི་ལོ་རེ་ནས་ལོ་རེ་ལོ་རེ་ནས་ལོ་རེ་ཡར་རྒྱས་འགྲོ་གི་འདུག་བ། ལོ་རེ་ནས་ལོ་རེ་ལོ་རེ་ནས་ལོ་རེ་ཡར་རྒྱས་འགྲོ་གི་འདུག་བ། ད་དེ་ནས་ཕྱོགས་གཅིག་ནས་འདི་ལབ་ཡོད་རེད། ཕྱོགས་གཉིས་ནས་ད་གལ་སྲིད་ད་ལྟ་གནམ་ཐང་པར་ཁང་དེ་སྒོ་བརྒྱབ་པ་ཡིན་ན་ཨ་ནི་ལས་བྱེད་བརྒྱད་དེ་ལ་ཡ་སེམས་ཁྲལ་ཞིག་ཡོང་ས་རེད་ཟེར་ནས་སྐད་ཆ་འདི་འདྲ་བཤད་ཀྱི་ཡོད་རེད། ལས་བྱེད་བརྒྱད་དེ་ལ་ཡ་ད་ལྟ་བཤད་མི་དགོས་པ་གི་ཨ་ནི་སྦྱིན་བདག་ཡོད་དེ་རེད། དེ་ལས་ཨ་ནི་གནམ་ཐང་པར་ཁང་དེ་སྒོ་རྒྱག་གི་ཡིན། ལས་བྱེད་འདི་ཚོ་ལ་ཡ་བསམ་བློ་བཏང་རོགས་བྱེད་ཟེར་ནས། ཨ་ནི་ཕར་ཕྱོགས་ཀྱི་སྦྱིན་བདག་ཡིན་ནའི་ལས་ཨ་ནི་བསམ་བློ་ག་རེ་བྱས་ནས་བཏང་དགོས་རེད། བཏང་དགོས་ཡ་རྒྱུ་མཚན་ག་རེ་རེད། ད་ལྟའི་འདི་སྦྱིན་བདག་འདི་ཚོ་གིས་ལོ་རེ་ལ་ཡ་ཨ་ནི་ས་འབུམ་24ཟེར་འདྲའི་བཏང་བསྡད་ཡ་འདི་ཚོ་ཆ་ཚང་ཅིག་ག་རེ་བྱས་ནས་བཏང་གི་ཡོད་རེད། གནམ་ཐང་པར་ཁང་འདི་གནས་ཡ་ཆེད་དུ་བཏང་གི་ཡོད་རེད་བ། བྱས་ཙང་གང་ལྟར་ཁོང་རང་གི་ཕ་གིའི་གནམ་ཐང་པར་ཁང་གི་ད་ཅིག་ད་ལྟ་སྒོ་རྒྱག་དགོས་རེད། འདི་རྒྱུན་འཁྱོངས་བྱེད་ཐུབ་ས་མ་རེད་ཟེར་ཡ་གི་གཏམ་འདིའི་ནང་ལ་ངས་འདུག་སེ་བལྟ་བ་ཡིན་ན་རྒྱུ་མཚན་ཡང་དག་པ་ཅིག་རྩ་བ་ཉིད་ནས་མི་འདུག་རྒྱུ་མཚན་ཡང་དག་པ་ཅིག་རྩ་བ་ཉིད་ནས་མི་འདུག་ཨ་ནི་ལྷན་རྒྱས་རྣམ་པ་ཚོ་གིས་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གིས་གཏམ་བཤད་བཞག་པ་འདི་ཡང་བསྐྱར་ཅིག་ཡིན་གཅིག་མིན་གཅིག་གསན་རོགས་གནང་། ལགས་སོ།